རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། འདིའི་ལྗོན་དབང་འཆད་ཁྲིད་ལེ་ཚན་29པ་དེ་ཡིན། ལེ་ཚན་29པ་འདིའི་ནང་ལོགས་ལ་ཨ་ནི་ཕྱི་འབྲེལ་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཁྱེད་རྣམ་པ་ཚང་མས་དགོངས་གསལ་ལྟར་རེད། སུམ་ཅུ་པའམ་ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཡ། ཕྲད་གཙོ་བོ་དེ་ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་ཟེར་ཡག་གི་སྡེ་ཚན་གཅིག་དང་། ཕྲད་རང་དབང་ཅན་དྲུག་གི་སྡེ་ཚན་ཟེར་ནས། སྡེ་ཚན་གཉིས་ཡོད་པའི་ནང་ལོགས་ནས་ཕྲད་རང་དབང་ཅན་དྲུག་ཕྲད་རང་དབང་ཅན་དྲུག་པོ་དེའི་ནང་ལོགས་ནས་ནི་སྒྲ་དང་དང་སྒྲ་དང་དེ་སྒྲ་དང་དེ་གས་དེའི་སྐོར་དེ་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་དེ་རིང་སྤྱི་སྒྲ་གི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་སྤྱི་སྒྲ་སྟོན་པ་བྱེད་པ་ལ་ཡ་ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཡ། ཅི་ཅི་སུ་གང་སྤྱི་སྒྲ་སྟེ། ཞིག་སྟེ་ལྷན་སྒྲ་ཕྱིར་ལ་ཅི། རྙེད་སྲིད་ལྟར་ཤིང་སྐྱེ་ལ་ཅི། སུ་ནི་གང་ཟག་གང་ཀུན་ལའོ། ད་འདི་གི་ཚིག་འདི་གི་དོན་དག་དེ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། དང་པོ། སྤྱི་སྒྲ་ཟེར་ཡག་གི་ཕྲད་དེ་ལ་ཡིན་ན་ང་ཚོ་ཡོངས་གྲགས་ཀྱི་ནང་ལོགས་ལ་ཡ་གང་སྒྲ་དེ་མ་གཏོགས་གསུང་གི་ཡོད་མ་རེད་དེ། ཨ་ནི་སྤྱི་སྒྲ་གི་ཕྲད་དེ་གང་སྒྲ་གཅིག་པུ་མ་ཡིན་པ། ཨ་ནི་གཞན་པ་ག་བ་ལ་འཇུག་གི་རེད་ཟེར་དུས་སུ་དང་། ཅི་དང་ཇི་ཟེར་ནས་ཕྲད་མི་འདྲ་བ་གཙོ་བོའི་ཆ་ནས་བཤད་པ་ཡིན་ན་བཞི་ཡོད་རེད། དེ་ཡོད་པའི་ནང་ལོགས་ནས་སུ་དང་གང་གཉིས་པོ་དེ་ལ་ཡང་དམིགས་བསལ་གྱི་ཚིག་གྲོགས་གང་མེད་པའི་ཐོག་ནས་ཁོ་རང་སུ་ཁོ་རང་སྤྱི་སྒྲ་ཆགས་བསྡད་ཡོད་རེད་ལ། གང་སྒྲ་ཁོ་རང་སྤྱི་སྒྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཅི་དང་ཇི་གཉིས་པོ་དེ་ཨ་ནི་ཁོ་རང་གཉིས་སྤྱི་སྒྲ་ཡིན་པ་ཙམ་དུ་མ་ཟད་ཁོ་དང་ལྷན་དུ་ཚིག་གྲོགས་གཞན་པ་སྦྱར་ཡོང་དུས་ཙམ་པ་ལ་ཡང་སྤྱི་སྒྲ་གི་གོ་བ་མི་འདྲ་བ་ཆགས་ཀྱི་ཡོད་པ་ཡིན་དུས་འོག་གི་ཚིག་རྐང་གཉིས་དེ་གསུངས་པ་རེད། ཞིག་སྟེ་ལྷན་སྒྲ་ཕྱིར་ལ་ཅི་ཟེར་ཞིག་འདུག་ཨང་། དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཅི་ཞེས་པ་དེ་དང་མཉམ་དུ་ལ་ཡང་ཞིག་སྦྱར་བ་ཡིན་ན་ཅི་ཞིག་ཅི་སྟེ། ཅི་ལྷད། ཅི་འདྲ། ཅིའི་ཕྱིར་ཟེར་ནས་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ལ་ལྔ་འདུག་ཨང་། འོ་དེ་གའི་ལྔ་པོ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ཡང་སྤྱི་སྒྲ་གི་ནང་ལོགས་ནས་ཅི་ཞིག་ཅི་སྟེ། ཅི་ལྷད། ཅི་འདྲ། ཅིའི་ཕྱིར། དེ་ཚོ་ཚང་མ་སྤྱི་སྒྲ་རེད། ད་ནང་བཞིན་གྱི་ཇི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ཇི་སྙེད། ཇི་སྲིད། ཇི་ལྟར། ཇི་བཞིན། ཇི་སྐད། འོ་དེ་ཚོ་ཚང་མ་ལོ་ཡང་ཇི་དང་ལྷན་དུ་སྦྱར་བའི་སྤྱི་སྒྲ་ཆགས་ཀྱི་ཡོད་རེད། ད་དེ་ཡང་མཉམ་དུ་ཕར་ཅིག་བེད་སྤྱོད་བྱས་པ་ཡིན་ན་ཇི་ཟེར་ཡ་དེ་ལ་ཡང་། ཨ་ནི་ཇི་སྙེད་ཟེར་ཡ་དེ་དང་མཉམ་དུ་ལ་ཡང་ཇི་སྙེད། དེ་སྙེད། ཇི་སྲིད། དེ་སྲིད། ཇི་ལྟར། དེ་ལྟར། ཇི་བཞིན། དེ་བཞིན་ཟེར་ནས་བེད་སྤྱོད་བྱེད་སྟངས་གཉིས་གཉིས་མཉམ་དུ་འགྲོ་གི་རེད་པ། ཇི་སྙེད། དེ་སྙེད། ཇི་སྲིད། དེ་སྲིད། ཇི་ལྟར། དེ་ལྟར། ཇི་བཞིན། དེ་བཞིན་ཟེར་ནས་ཇི་སྐད། དེ་སྐད་ཟེར་ནས་བེད་སྤྱོད་བྱེད་སྟངས་འདི་རེད། ད་འདི་བེད་སྤྱོད་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་འོག་ལ་ཞུ་གི་ཡིན། དེའི་གཞུག་གུ་དེ་ལ་ཡ་ཁོ་རང་ཚིག་ཕྲད་ཁོ་རང་ངོ་མ་ཨ་ནི་སྤྱི་སྒྲ་ཡིན་བསྡད་པ་དེ་སུ་དེ་རེད། སུ་དེ་ཨ་ནི་འཇུག་ས་དེ་ག་བ་ལ་འཇུག་གི་ཡོད་རེད་ཟེར་ནས་ལབ་པ་ཡིན་ན་གང་ཟག་ལ་འཇུག་གི་ཡོད་རེད་ཟེར་ནས། ད་གཙོ་བོའི་དབང་དུ་བྱས་པ་ཡིན་ན་གང་ཟག་རེད། ཡིན་ན་ཡང་བེམ་པོ་རིགས་དེ་ཚོ་དེ་ལ་འཇུག་པ་དེ་དཔེ་ཆ་དེ་ཚོའི་ནང་ལོགས་ལ་ཡོད་རེད་དེ། ཡིན་ན་ཡང་གཙོ་བོའི་དབང་དུ་བྱས་པ་ཡིན་ན་གང་ཟག་དེའི་ནང་ལོགས་ནས་དབང་ནི་བྱས་པ་ཡིན་ན་ཡང་མི་ལ་འཇུག་གི་ཡོད་རེད་མ་གཏོགས་ཡང་ཅིག་གང་ཟག་ལ་འཇུག་གི་ཡོད་རེད་ཟེར་ནས་དུད་འགྲོ་སེམས་ཅན་དེ་ནས་ག་རེ་ཟེར་དགོས་རེད་པས། ཁྱི་དང་མ་ཧེ་ལ་སོགས་པ་དེ་གས་དེ་ལ་ཨ་ནི་ཡང་སུ་དེ་འཇུག་གི་མ་རེད། གཙོ་བོ་དེ་སྨྲ་ཤེས་དོན་གོ་བ་ལ་འཇུག་གི་ཡོད་རེད། ཨ་ནི་གང་ཞེས་པ་དེ་སྤྱི་སྒྲ་ཡིན་པ་བཞིན་དུ་ཨ་ནི་རྦད་དེ་སྤྱི་སྒྲ་དེ་ཡང་འཇུག་ས་དེ་ཨ་ནི་སེམས་ཡོད་སེམས་མེད། ཨ་ནི་ག་རེ་ཟེར་དགོས་རེད། དངོས་དང་དངོས་མེད་ཐམས་ཅད་ལ་འཇུག་གི་ཡོད་པ་ཡིན་ཙང་གང་ཀུན་ལའོ་ཟེར་བྱས་ནས་དང་པོ་ཚིག་དེ་གི་ཚིག་འགྲེལ་ཕྱིན་ཡས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་ཙང་སུ་ནི་གང་ཟག་གང་ཀུན་ལའོ་ཟེར་བྱས་ནས་སྡོམ་བརྒྱབ་པ་ཡིན་ན་ཅི་ཇི་སུ་གང་ཕྲད་བཞི་པོ་དེ་སྤྱི་སྒྲ་གི་ཕྲད་ཡིན་པ་དང་། དེ་ཡང་ཞིག་སྟེ་ལྷན་སྒྲ་ཕྱིར་ལ་ཅིར་ཞེས་པའི་དོན་དག་དེ་ལ་ཡང་ཅི་ཞིག་ཅི་སྟེ་ཅི་ལྷད་ཅི་འདྲ་ཅི་ཕྱིར་ཟེར་ཡ་དེ་ཕྲད་ལྔ་པོ་དེ་དང་། ཞིག་ཨ་ནི་སྙེད་ལབ་ཡ་དེ་ལ་ཡ་ཨ་ནི་ཇི་ལབ་ཡ་དེ་ལ་ཡ་ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་སྐད་ཞེས་པ་དེའང་ཨ་ནི་སྤྱི་སྒྲ་གི་ཕྲད་ཡིན་པ་དང་། ཨ་ནི་སུ་དང་གང་ཟག་ཨ་ནི་སུ་དང་གང་གཉིས་པོ་དེ་ནི་ཨ་ནི་གང་ཟག་དང་ཀུན་ལ་ཁྱབ་པའི་སྤྱི་སྒྲ་རེད་ཟེར་བྱས་ནས། འོ་དེ་གས་དེ་བིད་ཀྱི་ངོ་སྤྲོད་ཞུས་པའི་སྟེང་ནས་བྱས་ན་སྤྱི་སྒྲ་ཞེས་པ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྤྱི་སྒྲ། དངོས་པོའམ་གང་ཟག་དེའི་དངོས་མིང་དངོས་སུ་བརྗོད་མ་དགོས་པར། དེ་དག་སྤྱི་ལ་ཁྱབ་པའི་མིང་ཞིག་བརྗོད་པ་ལ་བརྟེན་ནས། དངོས་པོ་དེ་དང་གང་ཟག་དེ་གོ་བར་བྱེད་པའི་ཚིག་ཕྲད་ཅིག་ལ་ཟེར་གྱི་ཡོད་རེད། དེ་ཡི་ནང་ལོགས་ནས་སྤྱི་སྒྲ་གི་ཕྲད་དེ་འདྲ་པོ་ཅིག་བྱས་པ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཅི་ཇི་སུ་གང་ཟེར་ནས་ཕྲད་བཞི་རེད། དེའི་ནང་ལོགས་ནས་ཅི་དེ་ལ་བེད་སྤྱོད་བྱེད་སྟངས་དེ་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཞིག་སྟེ་ལྷན་སྒྲ་ཕྱིར་ལ་ཅི་འགྲོ་གི་ཡོད་རེད། རྙེད་སྲིད་ལྟར་ཤིང་སྐྱེ་ལ་ཇི་འགྲོ་གི་ཡོད་རེད། དེ་འདྲའི་བྱས་ནས་ཡོད་པ་ཡིན་དུས་ཐོག་མར་ཅ་གི་གུ་ཅི་ཟེར་མཁན་དེ་བེད་སྤྱོད་བྱེད་སྟངས་དེ་ཞུས་པ་ཡིན་ན། གང་ཞིག་ཡིན་མིན་འདྲི་བའི་ཚིག་ཕྲད་དེ། དཔེར་ན་ཁྱོད་ཀྱི་མིང་ལ་ཅི་ཟེར། ཅི་ཡིན་ཡང་ཆོག་ཅི་བྱེད་ཀྱི་ཡོད་ཟེར་ཡ་དེ་ཚོ་ཁྲིད་དེ་ནམ་རྒྱུན་ནས་ག་རེ་བྱེད་ཀྱི་ཡོད་ཟེར་དེ་དེ་ལ་ཅི་ཟེར་ཡ་དེ་རེད། ལྷག་པར་དུ་ཁམས་སྐད་ཀྱི་ནང་ལོགས་ལ་ཁྱོད་ཅི་བཟོ་བཞིན་ཡོད་ཟེར་ཡ་འདྲ་པོ། ཅི་བཟོ་ལེ་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་པ། ཅི་ཟེར་ཡ་དེ་གང་དང་དོན་དག་གཅིག་པ་ཡིན་པས་ཨ་ནི་ག་རེ་ཡིན་མིན་ཟེར་ཡ་གི་དྲི་བ་བཏང་ཡ་དེ་རེད། ད་ག་ནང་བཞིན་གྱི་དེའི་གི་ཚིག་ཕྲད་དེ་ང་ཚོའི་ཚིགས་བཅད་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། མིག་ལྡན་གཡང་ལ་མཆོང་གྱུར་ན། མིག་གཉིས་ལྡན་པའི་དགོས་པ་ཅི། འདྲ་བོ་ཅིག་ལབ་པ་ཡིན་ན་དགོས་པ་ག་རེ་ཡོད་རེད་ཟེར་ཡ་ཅིག་རེད་བ། ཕལ་སྐད་ནང་ལ་འོ་དེ་རེད། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཡ་འདྲ་བོ། ཅི་བྱེད་འདི་བྱེད་མི་འདུག་ན། དཔེ་དེབ་ཏོག་ཙམ་ཀློག་དང་ཕན་ཟེར་ཡ་འདྲ་བོ་དེ་ཚོ་ཅི་ཟེར་དེ་ཚོ་བྲིས་ཏེ་ག་རེ་ཡིན་ག་རེ་བྱེད་དགོས་བསམ་ཡ་གི་བསམ་བློ་མེད་པ་ཡིན་ན་དེབ་དེ་ཀློག་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ག་རེ་ཟེར་ཡ་གི་དོན་དག་དེ་དང་གཅིག་པ་འགྲོ་གི་ཡོད་རེད། ད་དེ་གཞུག་གུ་དེ་ལ་བྱ་གི་གུ་བྱི་དེ་རེད། ཅི་བྱི་རེད་བ། བྱ་གི་གུ་བྱི་དེ་བེད་སྤྱོད་ག་བ་ལ་གཏང་གི་ཡོད་རེད་ཟེར་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་ཆེ་ཆུང་དང་རིང་ཐུང་སོགས་ཀྱི་ཚད་སྟོན་ཡ་ལ་བྱ་གི་གུ་བྱི་དེ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཐག་ཇི་ཙམ་ཡོད་རེད། འདི་ནས་ལྡི་ལི་བར་དུ་ཐག་ཇི་ཙམ་ཡོད་རེད། རིན་གོང་གོང་ཚད་ཇི་ཙམ་རེད། རིང་ཐུང་ཇི་ཙམ་འདུག་རེད་བ། འོ་དེ་གས་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་བ་ནི་བྱ་གི་གུ་བྱི་དེ་བེད་སྤྱོད་བྱེད་དགོས་རེད། བྱ་གི་གུ་བྱི་དེ་ག་རེ་ཟེར་ཡ་དེ་རེད། བྱ་གི་གུ་བྱི་ཟེར་ན་ག་ཚོད་ཟེར་ཡ་དེ་རེད། རེད་བ། ཨིན་ཇི་ནང་ལོགས་བྱས་པ་ཡིན་ན་བྱ་གི་གུ་བྱི་ཟེར་མཁན་དེ་what ཟེར་ཡ་དེ་རེད། ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་བྱ་གི་གུ་བྱི་དེ་how much or how many འོ་དེ་བེད་སྤྱོད་བྱེད་ཡ་དེ་རེད། རེད་བ། ད་འདིའི་ནང་ལོགས་ལ་ཡ་གོང་ཨ་ནི་རིང་ཐུང་ཇི་ཙམ་འདུག་ཨ་ནི་དེའི་གཞུག་གུ་དེ་ལ་དྲི་རྟགས་question mark འདི་རྒྱག་དགོས་ཀྱི་རེད་ཟེར་མཁན་ཡོད་རེད། རྒྱག་དགོས་ཀྱི་མ་རེད་ཟེར་མཁན་ཡོད་རེད། ད་བོད་སྐད་ཀྱི་ནང་ལོགས་ལ་དེ་འདྲས་དེ་རྒྱབ་ན་འགྲིག་གི་ཡོད་མེད་དེ་གས་དེ་ངས་རྗེས་མ་གི་སློབ་རྗེས་མ་ཤད་ཀྱི་རྣམ་གཞག་དེ་བཤད་པའི་སྐབས་ལ་ཞུ་གི་ཡིན། འདིའི་ནང་ལོགས་ལ་ངེས་པར་དུ་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། འདི་ཨ་ནི་ཐག་ཇི་ཙམ་ཡོད་རེད་ལབ་དགོས་རེད་མ་གཏོགས་ཐག་ཇི་ཙམ་ཡོད་རེད་དམ་ལབ་དགོས་ཀྱི་མ་རེད། གོང་ཚད་ཇི་ཙམ་ཡོད་རེད་ལབ་ན་འགྲིག་གི་ཡོད་རེད་མ་གཏོགས་གོང་ཚད་ཇི་ཙམ་རེད་ལབ་ན་འགྲིག་གི་ཡོད་རེད་མ་གཏོགས་གོང་ཚད་ཇི་ཙམ་རེད་དམ་ཟེར་ནས་ཡང་བསྐྱར་ཨ་ནི་འབྱེད་སྡུད་ཀྱི་ཕྲད་དེ་དགོས་ཀྱི་ཡོད་མ་རེད། རིང་ཐུང་ཇི་ཙམ་འདུག་གམ་ཟེར་ནས་ཡང་བསྐྱར་གམ་དགོས་ཀྱི་ཡོད་མ་རེད། རིང་ཐུང་ཇི་ཙམ་འདུག་ལབ་པ་དེ་ཙམ་ཞིག་གིས་དྲི་བ་གོ་ཐུབ་ཀྱི་ཡོད་རེད། དེ་གས་དེ་ཡང་ངས་དེ་སྔོན་ལ་ཞུས་ཚར་བ་ཡིན། ད་དེ་གས་ཀྱི་ཚིག་ཕྲད་དེ་ཚིགས་བཅད་ཀྱི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། ས་ཐག་ཇི་ཙམ་རིང་ནའང་ཡང་རང་ཁྱོད་ཉིད་བརྗེད་པའི་གོ་སྐབས་དབེན་ཟེར་འགྲོ། ད་ནང་བཞིན་གྱི་མི་ཡི་ལུང་པ་ཇི་ཙམ་སྐྱིད་ན་ཡང་རང་གི་ཕ་ཡུལ་ནམ་ཡང་མ་བརྗེད་ཅིག་ཟེར་འགྲོ། མཐོང་རྒྱ་ཇི་ཙམ་ཆེ་བྱུང་ན་ང་རྒྱལ་སྐྱེ་བའི་གོ་སྐབས་མེད་ཟེར་འགྲོ། འོ་དེ་གས་དེ་ཇི་ཟེར་བའི་གི་ཚིག་དེ་བེད་སྤྱོད་བྱེད་ས་དེ་བྱས། དེ་ཡང་ཚིག་ལྷུག་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། ཕྱི་ཡི་དངོས་པོ་ལ་ཆགས་པའི་སྲེད་པ་ཇི་ཙམ་གྱིས་ཤུགས་དྲག་པ་དེ་ཙམ་གྱིས། རང་ཉིད་ཀྱི་སེམས་ཀྱི་ཞི་བདེ་ལ་གནོད་ཅིང་། ནམ་ཞིག་རང་ཉིད་མགོན་མེད་ཀྱི་བྲན་གཡོག་ལྟ་བུ་ཞིག་ཏུ་འགྱུར་འགྲོ་བ་ལས། རང་ཉིད་མགོན་མེད་ཀྱི་བདག་པོ་ཡིན་པའི་ཚོར་བ་གང་ཡང་མེད་པར་ཞིག་འགྱུར་འགྲོ། ལབ་ཡ་དེ་ཚོ་བྲིས་ཏེ་ད་ཇི་ཙམ་ཞེས་པའི་གི་ཚིག་ཕྲད་དེ་ཚིག་ལྷུག་ནང་ལ་བེད་སྤྱོད་བྱས་པ་དེ་བྱས། ད་དེ་གཞུག་གུ་དེ་ལ་ཅི་ཇི་སུ་རེད། སུ་ཞེས་པ་དེ་བེད་སྤྱོད་བྱས་པ་ཡིན་ན་སྨྲ་ཞིང་དོན་གོ་བའི་མི་ལ་འཇུག་པའི་གང་ཨ་ནི་གང་ཡིན་མིན་འདྲི་བའི་ཚིག་དེ་རེད། ད་གིན་ལེགས་བཤད་ལྗོན་དབང་ནང་ལོགས་ལ་བྱས་པ་ཡིན་ན་སུ་ནི་གང་ཟག་ལ་ལབ་པ་རེད། ཁྱབ་ཆེ་བའི་དབང་དུ་བྱས་ན་གང་ཟག་མ་ཡིན་པ་ལ་འཇུག་པ་དེ་དཔེ་ཆ་གི་ནང་ལོགས་ལ་ཡོད་རེད། ཡིན་ན་ཡང་འཇིག་རྟེན་ཡོངས་གྲགས་ལ་ཡང་སུ་ཞེས་པ་དེ་གང་ཟག་ལ་འཇུག་གི་ཡོད་རེད། གང་ཟག་དེ་ཡང་སྨྲ་ཞིང་དོན་གོ་ལ་འཇུག་གི་རེད་མ་གཏོགས་སྨྲ་ཞིང་དོན་གོ་མ་ཡིན་པ་དེ་ལ་འཇུག་གི་མ་རེད། དཔེར་ན་ཁྱི་དེ་སུ་རེད་ལབ་གི་མ་རེད། ཁྱི་དེ་སུ་ཡི་རེད་ལབ་གི་རེད་ད། དེ་ཡང་གང་ཟག་དེ་ལ་འཇུག་གི་ཡོད། ཁྱི་དེ་ལ་འཇུག་གི་ཡོད་མ་རེད། ཁྱི་དེའི་བདག་པོ་དེ་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་སུ་ཞེས་པ་དེ་བེད་སྤྱོད་བཏང་ས་དེ་ལ་ཡང་ཡིན་གཅིག་མིན་གཅིག་སྨྲ་ཞིང་དོན་གོ་བའི་མི་ཡིན་དགོས་རེད་མ་གཏོགས། ཨ་ནི་ཡང་དུད་འགྲོ་སེམས་ཅན་ལ་ཡང་སུ་ཞེས་པ་དེ་བེད་སྤྱོད་བྱེད་ཀྱི་མ་རེད། དཔེར་ན་ཁྱོད་སུ་ཡིན། ང་སུ་རེད། ཁོང་སུ་རེད། བཀྲ་ཤིས་སུ་རེད། འོ་དེ་འདྲས་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན་དེ་གས་དེ་ཚིགས་བཅད་ཀྱི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། ཁྱོད་ལ་ཕན་པ་བསྒྲུབས་མྱོང་ན། སུ་ཞིག་ཡིན་ཡང་བརྗེད་མི་ཉན། སུ་དང་གང་ལ་ཕན་པ་མ་བསྒྲུབས་ན། འཇིག་རྟེན་འདིར་འཚོ་བ་དོན་མེད་ཡིན་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ད་སུ་གི་དཔེ་བརྗོད་ཡིན་པ་བྱས། དེའི་གཞུག་གུ་དེ་ལ་གང་། གང་སྒྲ་དེ་ག་བ་ལ་འཇུག་གི་རེད་ཟེར་ན་མི། དངོས་པོ་ཐམས་ཅད་ལ་འཇུག་པའི་དྲི་བའི་ཚིག་ཅིག་རེད། དཔེར་ན། ཁྱོད་ཀྱི་མིང་ལ་གང་ཟེར། ཅ་ལག་འདི་གང་རེད། ཁྱོད་གང་དུ་འགྲོ། འོ་དེ་གས་དེ་རེད། ད་འདིའི་གཞུག་གུ་དེ་ལ་དྲི་རྟགས་དེ་སྦྱར་དགོས་དང་མི་དགོས་ད་རྗེས་མ་ངའི་སློབ་ཚན་ནང་ལ་ཞུ་གི་ཡིན། ཚིགས་བཅད་ཀྱི་ནང་ལོགས་ལ་བེད་སྤྱོད་བྱས་པ་ཡིན་ན། གང་ཞིག་བསྟེན་ན་ཡོན་ཏན་རབ་འབྱུང་བའི། དགེ་བའི་བཤེས་དེ་རྟག་ཏུ་མཆོད་པར་འོས་ཟེར་འགྲོ། གང་ལས་མི་དགེའི་ལས་རྣམས་སྐྱེད་བྱེད་པ། དེ་ནི་སྡིག་པའི་གྲོགས་ཡིན་རིང་དུ་སྤོངས་ཟེར་འགྲོ། འོ་དེ་གས་དེ་ད་གང་སྒྲ་གི་བེད་སྤྱོད་ཡིན་པ་བྱས། དེ་ཡང་ཚིག་ལྷུག་གི་ནང་ལོགས་ལ་བེད་སྤྱོད་ཅིག་བྱས་པ་ཡིན་ན། རང་ཉིད་ཀྱི་མི་ཚེ་འདིའི་ནང་བྱ་བ་གང་ཞིག་བསྒྲུབས་ཀྱང་། ཐོག་མར་བྱ་བ་དེ་ཡི་དགོས་པ་ངོས་ཟིན་པར་བྱས་ནས། ཕན་ཐོགས་ཡོད་མེད་ལེགས་པར་བརྟག་པ་དང་། ཕན་ཐོགས་ཡོད་ཀྱང་རང་ཉིད་ཀྱིས་སྒྲུབ་འོས་དང་མི་འོས་ཀྱང་དཔྱད་དེ། འོས་པ་ཞིག་ཡིན་པར་ཐག་ཆོད་ཚེ། སེམས་ཐག་རྦད་ཆོད་ཀྱིས་བྱ་བ་དེར་གཞོལ་དགོས་པ་ལས་ཕྱི་བཤོལ་ནམ་ཡང་བྱེད་མི་རིགས་ཟེར་ཡ་འདྲ་བོ། འོ་དེ་གས་དེ་ད་གང་བྱས། གང་ཞིག་གང་གི་བེད་སྤྱོད་ཡིན་པ་བྱས། ད་དེ་གིས་མཚོན་པའི་གང་སྒྲ་དེ་གས་དེ་ཐེ་ཚོམ་ལ་འཇུག་པ། དཔེར་ན་དེང་སང་ཁོང་གང་དུ་ཡོད་ན་སྙམ། འདི་ཡི་ལན་གང་ཡིན་ན་སྙམ་ཟེར་ཡ་འདི་འདྲའི་གི་ཐེ་ཚོམ་ལ་འཇུག་པ་ཡོད་རེད། ད་ནང་བཞིན་གྱི་ད་གང་སྒྲ་དེ་རིགས་ཅན་སྤྱི་ལ་སྦྱར་བ། དཔེར་ན་ཆ་བཞག་ན། ལག་ཁྱེར་ཡོད་པ་གང་དང་གང་ཡིན་པ་དེ་ཤོག་རྒྱུ་མ་འཕྲོད་པ་གང་ཡིན་པ་དེ་སྡོད་ཟེར་ཡ་དེ་གང་ཡིན་པ་དེ་སྤྱི་ལ་ཁྱབ་པའི་སྐད་ཆ་དེ་བཤད་ཡོད་རེད་བ། ད་ནང་བཞིན་གྱི་སྤྱི་སྒྲ་བྱེ་བྲག་ལ་འཇུག་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས། དཔེར་ན་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཞེས་པའི་གང་སྒྲ་དེ་སྤྱི་ཡི་ཚུལ་དུ་ལ་སྨོས་པ་རེད་དེ། དོན་དག་འཇུག་ས་དེ་འོ་ལས་ཁྱད་པར་གྱི་ཚིག་དང་འབྲེལ་བའི་ཐོག་ནས་དཀོན་མཆོག་ལ་འཇུག་འགྲོ་བ་ཡོད་རེད་བ། འོ་དེ་རེད། ད་ནང་བཞིན་གྱི་གང་ལ་བརྩོན་འགྲུས་ལྡན་གྱུར་པའི་སློབ་མ་ཁྱོད་ལ་ཕུགས་བསམ་བཟང་ཟེར་ཡ་འདྲ་བ་ཡིན་ན་ཡང་སློབ་མ་དེ་ལ་འཇུག་འགྲོ་གི་འདུག་བ། འོ་དེ་གས་དེ་ད་བྱེ་བྲག་ལ་འཇུག་པ་དེ་བྱས། ད་དེ་གིས་མཚོན་པའི་ད་ད་གིན་ངས་གོང་ལ་ཡར་ཞུས་པ་ནང་བཞིན་རེད། ད་བྱེད་སྒྲ་ཟེར་བའི་གི་ཚིག་དེ་རྙེད། སྲིད། ལྟར། བཞིན། སྐད། དེ་གས་དེ་ལ་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་དེ་གས་དེ་ཐོབ་ཐང་དེ་གས་དེ་རིམ་པས་བྱས་ནས་ཞུས་པ་ཡིན་ན། ཇི་སྙེད་དེ་སྙེད་ཟེར་ཡ་དེ་རེད། जितना उतना ཟེར་དེ་ཡ་དེ་རེད་བ། འོ་དེ་ནས་ད་དེ་ཚིག་དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ག་འདྲས་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ཇི་སྙེད་དང་དེ་སྙེད་ཟེར་ཡ་དེ་ཇི་ཙམ་ཡོད་པ་ཐམས་ཅད་ལ་འཇུག་གི་རེད། དཔེར་ན། ཇི་སྙེད་མཆིས་པ་དེ་སྙེད་བདག་གིས་རྟོགས། ཇི་སྙེད་གསུངས་པ་དེ་སྙེད་བཙལ་མ་ཐུབ་ཟེར་ཡ་དེ། ཇི་སྙེད་དེ་སྙེད་ཟེར་དུས་ཙམ་པ་ལ་ག་གམ་ག་རེ་གསུངས་པ་ཚང་མ་ལོ་ངས་རྟོགས་སོང་། ཇི་གསུངས་པ་ཚང་མ་ལོ་ངས་བཙལ་ཐུབ་མ་སོང་། ཇི་སྙེད་དེ་སྙེད་ཟེར་དེ་གཙོ་བོ་དེ་གྲངས་ཀ་གི་གནད་དོན་དེ་མཚོན་གྱི་ཡོད་རེད། གཙོ་བོ་གྲངས་ཀ་གི་གནད་དོན་དེ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། འཇིག་རྟེན་གྱི་ཁམས་འདིར་ཤེས་བྱ་རིག་པའི་གནས་ཇི་སྙེད་ཅིག་ཡོད་པ་ཐམས་ཅད་མཁྱེན་པའི་གང་ཟག་ཅིག་ཡོད་མི་སྲིད་པས། ཤེས་ཡོན་ཇི་སྙེད་པ་ཐམས་ཅད་སྦྱོང་དགོས་ན་མི་ཚེ་གིས་མི་འདང་ཞིང་ཀླད་པས་ཀྱང་མི་ཐུབ་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་རང་གི་ཕུགས་འདུན་གཙོ་བོ་གང་ཡིན་པ་དེ་ལ་འབད་དགོས་སོ་ལབ་དུས། ཇི་སྙེད་ཅིག་ཡོད་པ་ཟེར་ན་ག་ཚོད་ཅིག་ཡོད་པ་ཚང་མ་ལོ་ཟེར་ཡ་འདྲ་པོ་ཞིག་གོ་འགྲོ་གི་རེད་བ། འོ་དེ་རེད། ད་ནང་བཞིན་གྱི་དེ་གཞུག་གུ་དེ་ལ་ཇི་སྲིད་དེ་སྲིད་ཟེར་ཏེ་དེ་ཚིག་དེ་ཚོ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཡིན་པ་འདྲ། ཇི་སྲིད་དེ་སྲིད་ཟེར་ཡ་དེ་ཚོ་ག་ལ་ཡོད་ཟེར་ཏེ་ཨིན་ཇི་ནང་ལོགས་ལ་ཡ་as long as ཟེར་དེ་ཡ་དེ་རེད། ཧིན་དིའི་ནང་ལོགས་ལ་ཕལ་ཆེར་འདི་འདྲས་ཞིག་ཟེར་གྱི་འདུག་བསམ་སོང་། जब तक དང་तब तक ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་འདུག་བ། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དུས་ཀྱི་ཆ་ནས་རེད། ཇི་སྙེད་དང་དེ་སྙེད་ཟེར་ཡ་དེ་གཙོ་བོ་གྲངས་ཀ་གི་ཆ་ནས་རེད། ཇི་སྲིད་དང་དེ་སྲིད་ཟེར་ཡ་དེ་གཙོ་བོ་དུས་ཚོད་ཀྱི་ཆ་ནས་རིང་ཐུང་འཚོལ་གྱི་ཡོད་རེད། དཔེར་ན། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ཀྱང་གནས་གྱུར་ཏེ་བདག་ནི་གནས་གྱུར་ཏེ་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་དེ་ཚོ། As long as space remain, as long as the sentient beings remain, may I too remain and dispel the miseries of the world ཟེར་གྱི་འདུག་བ། དེ་as long as ཟེར་དེ་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གཙོ་བོ་དེ་དུས་ཚོད་རེད། ད་འདིའི་སྐབས་ལ་ངེས་པར་དུ་ག་རེ་ཤེས་དགོས་པ་རེད་ཟེར་ན། ཇི་སྲིད་དེ་སྲིད་ཟེར་ཡ་དེ་ཁ་ནས་བེད་སྤྱོད་བཏང་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན། ཇི་སྲིད་རང་མགོ་རང་གིས་མ་ཐོན་པར་དེ་སྲིད་མགོ་བོ་བཀྱགས་ནས་མ་འགྲོ་ཞིག་ཟེར་ཡ་འདྲ་པོ། རེད་བ། ཇི་སྲིད་བོད་གཞིས་བྱེས་ལྷན་འཛོམས་ཀྱི་སྐལ་བཟང་མངོན་དུ་མ་གྱུར་པ་དེ་སྲིད་ཀྱི་བར་དུ། རང་རེ་སྤུན་ཟླ་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ངང་གནས་རྒྱུ་ནི་རང་རེའི་ཕུགས་བསམ་མངོན་འགྱུར་ཡོང་བའི་ཐབས་ལེགས་ཤོས་དེ་ཡིན། ཟེར་ཡ་དེ་ཚོ་བྲིས་ཏེ་ད་ཇི་སྲིད་དང་དེ་སྲིད་དེ་ཚོ་བེད་སྤྱོད་བྱེད་སྟངས་དེ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ཚོས་ཁ་ནས་ཁ་ཤས་ཤིག་ལབ་ཐུབ་ན་ཡག་པོ་རེད། ཇི་སྲིད་ངས་བོད་ཡིག་ཡག་པོ་ཅིག་མ་ཤེས་པ་དེ་སྲིད་ཀྱི་བར་དུ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ། ཇི་སྲིད་ནད་ཡམས་དེ་ཞི་འཇགས་མ་བྱུང་བ་དེ་སྲིད་ཀྱི་བར་དུ་ནང་ལ་སྡོད་བྱས་ནས་ག་རེ་ཟེར་དགོས་རེད། ཐེམ་སྤང་བཀའ་རྒྱ་སྲུང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡ་འདྲ་པོ། ཇི་སྲིད་ཁྱེད་རང་གིས་འདི་གི་སློབ་གྲྭ་ནང་ལ་རྒྱུགས་མ་འཕྲོད་པ་དེ་སྲིད་ཀྱི་བར་དུ་ཁྱེད་རང་ལག་ཁྱེར་ཐོབ་ཀྱི་མ་རེད་ཟེར་ཡ་འདྲ་པོ། ཇི་སྲིད་དེ་སྲིད་ཟེར་ཡ་དེ་ཚོ་ཁ་ནས་བེད་སྤྱོད་བཏང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། དེའི་གཞུག་གུ་དེ་ལ་ཇི་ལྟར་དེ་ལྟར་ཟེར་ཡ་དེ་རེད། ཇི་ལྟར་དེ་ལྟར་ཟེར་དེ་ཡ་དེ་ག་རེ་ཟེར་དུས་ཙམ་པ་ལ། ད་जैसे वैसे དེ་འདྲ་པོ་ཡོད་རེད། ད་ག་འདྲ་བྱས་ནས་ཞེས་པའི་དོན་དག་དེ་རེད། དཔེར་ན། དགེ་རྒན་གྱིས་ཇི་ལྟར་གསུངས་པ་དེ་ལྟར་བདག་གིས་རྟོགས་སོང་ཟེར་ལབ། ཡང་ང་ཚོ་དབང་དེ་འདྲ་ཞུ་དུས་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ཟེར་གྱི་འདུག་བ། ཇི་ལྟར་ཟེར་དུས་ག་འདྲས་བྱས་ནས་ལབ་པ་ཡིན་པ། ག་འདྲས་ལབ་པ་ཡིན་པ་ཚང་མ་ལོ་ངས་བྱེད་ཀྱི་ཡིན་ཟེར་བ། ག་རེ་ལབ་པ་ཡིན་པ་བྱས་པ་དེ་ཕན་གྱི་ཡོད་མ་རེད། ག་འདྲས་ག་རེ་ལབ་པ་ཡིན་པ་ཚང་མ་ངས་བྱེད་ཀྱི་ཡིན་ལབ་ན། ཁྱོད་ཀྱིས་ཅི་ཞིག་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ཟེར། ཁྱེད་རང་གིས་ག་འདྲས་བྱས་ནས་བྱེད་ལབ་པ་ད་ག་རང་ང་བྱེད་ཀྱི་ཡིན་ལབ་ན། ཁྱོད་ཀྱིས་ཇི་ལྟར་བཀའ་སྩལ་པ་དེ་ལྟར་བདག་གིས་བགྱི་གི་ཡིན་ཟེར་དུས་ཙམ་པ་ལ། ཅི་ཞིག་དང་ཇི་ལྟར་གཉིས་ལ་དཔེ་ཁྱད་པར་ཡོད་རེད། ཅི་ཞིག་ཟེར་དུས་ཙམ་པ་ལ་ག་རེ་ཟེར་དེ་རེད། ཇི་ལྟར་ཟེར་དུས་ག་འདྲས་ཟེར་དེ་རེད་པ། How། འོ་དེ་ཡིན་ཙང་ཇི་ལྟར་དེ་ལྟར་ཟེར་མཁན་དེ་མཉམ་དུ་འགྲོ་གི་རེད། དེ་གཙོ་བོ་དེ་ཐབས་སྟོན་གྱི་ཡོད་རེད། ཇི་སྙེད་ཟེར་ཡ་དེ་གི་གཙོ་བོ་གྲངས་ཀ་སྟོན་སོང་ཨ། ཇི་སྲིད་ཟེར་ཡ་དེ་གི་གཙོ་བོ་དུས་ཚོད་སྟོན་སོང་ཨ། ཇི་ལྟར་ཟེར་ཡ་དེ་གི་གཙོ་བོ་ཚུལ་སྟོན་གྱི་ཡོད་རེད་པ། དེ་རེད། དཔེར་ན། སྔོན་བྱོན་མཁས་པ་རྣམས་ཀྱིས་གཞུང་ལུགས་ལ་ཐོས་བསམ་ཇི་ལྟར་གནང་ཡོད་མེད་རྣམ་ཐར་ཁག་ལ་བལྟས་ནས་རང་ཉིད་ཀྱིས་ཀྱང་དེ་དག་གི་རྗེས་སུ་གང་ནུས་ཅི་ནུས་ཀྱིས་ཞུགས་དགོས། འདྲ་བོ་ཅིག་ཡིན་ན་ཇི་ལྟར་གནང་ཡོད་པ། སྔོན་གྱི་མཁས་པ་རྣམས་ཀྱིས་གཞུང་ལུགས་ལ་ཐོས་བསམ་ག་རེ་གནང་ཡོད་པ་དེ་ལབ་ཀྱི་ཡོད་མ་རེད་ད། ཐོས་བསམ་ཇི་ལྟར་གནང་ཡོད་པ། གཞུང་འདི་ལ་ལྟ་ཡོད་རེད། འདི་ལ་ལྟ་ཡོད་རེད། འདི་ལ་ལྟ་ཡོད་རེད། རྒྱ་གཞུང་ལྟ་ཡོད་རེད། བོད་གཞུང་འདི་འདྲ་ཞིག་ལ་ལྟ་ཡོད་རེད་ཟེར་ཡ་དེ་ཡིན་ན། གཞུང་ཅི་ཞིག་ལྟ་ཡོད་པ་དེ་དག་རང་ཉིད་ཀྱིས་ཀྱང་ལྟ་དགོས་རེད་ལབ་དུས། གཙོ་བོ་དེ་དེབ་སྒང་ལ་འགྲོ་དགོས་ཡོད་རེད། སྔོན་གྱི་མཁས་པ་རྣམ་པས་ཀྱི་གཞུང་ལུགས་ལ་ཇི་ལྟར་སློབ་སྦྱོང་བྱས་པ་དེ་ལྟར་བདག་གིས་ཀྱང་སློབ་སྦྱོང་བྱེད་ཀྱི་ཡིན་ལབ་འོང་དུས། ག་འདྲས་བྱས་ནས་སློབ་སྦྱོང་བྱས་ཡོད་པ་ད་ག་ནང་བཞིན་བྱས་པ་རེད་ཟེར་བ་རེད་པ། འོ་དེ་རེད། ང་ཚོ་འདི་ནང་ལོགས་ལ་ཡོད་རེད་པ། ཅི་ག་སོགས་རེད། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ལབ་ཡོད་པ། འོ་སྐྱོང་བར་ཤོག་འོ་དེ་ལབ་འོང་དུས་ཙམ་པ་ལ་དེ་ག་འདྲས་བྱས་ནས་ཟེར་ཡ་དེ་གཙོ་བོ་དེ་ཇི་ལྟར་ཟེར་ཡ་དེ་སྒང་ལ་ཐབས་སྟོན་གྱི་ཡོད་རེད། ད་ཇི་བཞིན་ཟེར་ཡ་དེ་དང་དེ་བཞིན་ཟེར་ཡ་དེ་ག་ད་ག་རང་རེད། ནི་ག་འདྲས་བྱས་ནས་གསུངས་ཡོད་པ་ད་ག་ནང་བཞིན་ཇི་མ་ཇི་བཞིན་ཟེར་ནས་ཨ་ནི་དེ་དང་མཚུངས་པ་སྟོན་དགོས་པ་རེད། དཔེར་ན་གསུང་རབ་ནས་ཇི་ལྟར་གསུངས་པ་ཇི་བཞིན་དོན་དངོས་ཐོག་ལ་དེ་ག་བྱུང་ཟེར་ཡ་འདྲ་བོ། ཟླ་བའི་ཀུ་མུད་ཇི་བཞིན་དུ། བདག་གི་ཡིད་ཀྱང་གྲོལ་བར་འགྱུར་ཟེར་ཡ་འདྲ་བོ། ད་འདི་གཙོ་བོ་དེ་ཇི་བཞིན་དང་དེ་བཞིན་ཟེར་དེ་གཙོ་བོ་དེ་དཔེ་གི་དང་དེ་འདྲའི་སྒང་ལ་འགྲོ་གི་རེད། རེད་པ། ད་གི་དེ་དྲན་གསོ་ཞིག་བཏང་པ་ཡིན་ན། ཇི་སྙེད་དེ་སྙེད་ཟེར་ཡ་དེ་གཙོ་བོ་གྲངས་ཀ། ཇི་སྲིད་དེ་སྲིད་ཟེར་ཡ་དེ་གཙོ་བོ་དེ་དུས་ཚོད། ཇི་ལྟར་དེ་ལྟར་ཟེར་ཡ་དེ་གཙོ་བོ་ཐབས། ཇི་བཞིན་དེ་བཞིན་ཟེར་དེ་གཙོ་བོ་དེ་ནི་མཚུངས་པ། འོ་དེ་འདྲའི་སྒང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡང་ང་ཚོས་དཔེ་བརྗོད་ཅིག་བྱས་པ་ཡིན་ན། རྩོམ་ཡིག་ཟེར་བ་དེ་སྔོན་བྱོན་མཁས་པས་ཀྱིས་བྲིས་པ་དག་ལ་ལད་ཟློས་ཀྱིས་སྦྱོང་དགོས་པ་ཞིག་ཡིན་ཡང་། གཞན་གྱིས་གང་བྲིས་པ་དེ་ཇི་མ་ཇི་བཞིན་བཤུས་ན་དེས་མི་ཕན་པས། བྱ་བ་ཐམས་ཅད་ལད་མོ་ཡིན་ཡང་ལད་མོ་ཤེས་ན་མཁས་པ་ཡིན་པའི་གནས་ལུགས་དེ་རྟོགས་དགོས་ཟེར་དུས་ཙམ་པ་ལ། ཡང་བེད་སྤྱོད་བྱེད་སྟངས་དེ་ལོགས་ཀ་རེད། དེའི་གཞུག་གུ་དེ་ལ་ད་ཇི་སྐད་དང་དེ་སྐད་ཟེར་ཡ་དེ་རེད། ཇི་སྐད་དེ་སྐད་ཟེར་ཡ་དེ་བེད་སྤྱོད་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། གཙོ་བོ་དེ་ཁོ་ཊེ་ཤན་ལུང་དྲང་ཡ་དེ་རེད་པ། ལུང་དྲང་ཡ་དེ་ཚོ་གྲས་ལ་ཇི་སྐད་ཟེར། ད་ང་ཚོ་ཁྱེད་རང་ཚོ་ཨ་ནི་བླ་མ་དེ་འདྲའི་གི་གསུང་ཆོས་དེ་འདྲའི་ཉན་ག་འགྲོ་ཡོད་ན། བླ་མ་དེ་གའི་གསུང་ཆོས་དང་པོ་གསུང་ཡོང་དུས། དེ་ཡང་ཇི་སྐད་དུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། ཨ་ནི་དཔེ་དེ་རིགས་པ་རྣམ་པ་ཅི་ཡང་ལྷབ་དེ་ག་ས་ག་རེ་ཟེར་རེད། ཨ་ནི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ཞེས་ཇི་སྐད་གསུངས་པ་ནང་བཞིན་ཟེར་ལབ་ཀྱི་འདུག་བ། དེ་ཇི་སྐད་དུ་ཟེར་དེ་དེ་གཙོ་བོ་དེ་ལུང་དྲང་ཡག་གི་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། ག་གེ་མོ་ཞིག་གིས་ལུང་འདྲེན་པར་བྱེད་པའི་ཚིག་ཕྲད་དེ། དཔེར་ན་ཇི་སྐད་དུ་ས་སྐྱ་ལེགས་བཤད་ལས། རིགས་པ་རྣམ་པ་ཅི་ཡང་སློབ། དེ་སྐད་ཅེས་གསུངས་སོ་ཟེར་ཡ་རེད། ཇི་སྐད་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཟེར་བ། ཨ་ནི་ལེགས་པར་བརྟགས་ལ་ང་ཡི་བཀའ་ཞེས་གསུངས་ཡོད་ཟེར་ཡ་འདྲ་པོ། འོ་དེ་སྐད་དེ་ཇི་སྐད་དེ་སྐད་ཟེར་དེ་དེ་གཙོ་བོ་ལུང་གི་བེད་སྤྱོད་བྱེད་ཡ་དེ་རེད། འགྲིག་སོང་ང་། དེ་འདྲ་ཡིན་ཙང་ཇི་སྙེད་དེ་སྙེད་གྲངས་ཀ། ཇི་སྲིད་དེ་སྲིད་དུས། ཇི་ལྟར་དེ་ལྟར་ཐབས། ཇི་བཞིན་དེ་བཞིན་དཔེ། ཇི་སྐད་དེ་སྐད་ལུང་། འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཡ་དེ་ཐུགས་ལ་བཞག། དེ་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་འདི་ཚར་བ་རེད། ཡ། དེའི་གཞུག་གུ་དེ་ལ་ཡ་ད་ཅི་ཟེར་ཡ་དེ་རེད་བ། ཅི་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ས་དེ་གང་སླེབས་ཡོང་དུས་ཞིག་སྟེ་སླད་འདྲ་ཕྱིར་རེད་བ། དེ་ཡང་བེད་སྤྱོད་བྱས་པ་ལ་ཆ་བཞག་པ་ཡིན་ན་ཅི་ཞིག་ཟེར་ཡ་དེ་གང་ཞིག་ཟེར་ཡ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། དཔེར་ན་འདི་ཅི་ཞིག་རེད། ཅི་དགོས་ན་གསུངས་དང་། ཅི་བཤད་ཀྱང་ཆོག་མ་རེད། ཟེར་ཡ་དེ་ཚོ་ཅི་ཟེར་ཡ་དེ་གང་ཟེར་ཡ་དེ་རེད། ཅི་ཞིག་བསྒྲུབ་ཀྱང་ཐོག་མ་འཆར་གཞི་དགོས། ཅི་ཞིག་བཤད་ཀྱང་སྔོན་ལ་བསམ་བློ་དགོས་ཟེར་ཡ་འདྲ་པོ་དེ་ཚོ་ག་རེ་ཟེར་ཡ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། ད་དཔེ་བརྗོད་ཚིག་ལྷུག་ནང་ལ་དཔེ་བརྗོད་འདྲ་པོ་བཞག་པ་ཡིན་ན། མི་ཚེ་གི་ནང་ལས་དོན་ཅི་ཞིག་བསྒྲུབས་ཀྱང་། མཐའ་འཁྱོལ་བ་ཞིག་རྒྱག་རྒྱུ་ཧ་ཅང་གལ་ཆེ་བས། གལ་ཏེ་མཐའ་འཁྱོལ་བ་ཞིག་སྒྲུབ་མ་ཐུབ་ན། དང་ཐོག་ནས་ཁས་ལེན་བྱེད་མི་རུང་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་ཅི་སྟེ་ཟེར་ཡ་དེ་ཚིག་འདི་ལ་གོ་རྒྱུ་མང་པོ་ཡོད་རེད། ཅི་སྟེ་ཞེས་པ་དེ་ཁ་ཅིག་ལ་ཡ་གལ་སྲིད་ལ་གོ་གི་རེད། ཁ་ཅིག་ལ་ཡ་ཨ་ནི་རྒྱུ་མཚན་ལ་གོ་གི་རེད། རེད་པ། ད་དེ་ངས་རྗེས་མ་རྒྱུ་མཚན་ལ་གོ་བསྡད་པ་དེ་མང་པོ་ཞེ་པོ་ཅིག་དེ་དཔེ་ཆ་གི་ནང་ལ་ཡོད་རེད། རེད་པ། ཅི་སྟེ་འདི་ལྟར་ག་ཟེར་རེད། ག་ཟེར་གལ་སྲིད་ལ་གོ་བ་དེ་ཚོ་ད་ངས་རྗེས་མ་དེ་སྤྱོད་འཇུག་གི་ནང་ལོགས་ལ་ཅི་སྟེ་འདི་ལྟར་ཅི་སྟེ་གཞན་གྱིས་མཐོང་ན་དོན་ཡོད་འགྱུར་ཟེར་ནས་ལབ་ཡོང་དུས་གལ་སྲིད་ལ་གོ་འགྲོ། ད་ངས་དེ་རྗེས་མ་ལ་ཞུ་གི་ཡིན། ཅི་སྟེ་ཞེས་པ་དེ་དཔེར་ན་ཅི་སྟེ་ཐར་ལམ་འདི་གིས་མ་འགྲིག་ན་ང་ཚོས་ཀྱི་ཐར་ལམ་གཞན་ཞིག་འཚོལ་དགོས། ཟེར་དེ་གལ་སྲིད་ཟེར་དེ་རེད། ཅི་སྟེ་ང་མི་འགྲོ་ན་ཁྱོད་ལ་ལན་འབུལ་ཡོང་ལབ་དེ་གལ་སྲིད་ཟེར་དེ་རེད། དཔེར་ན་ཅི་སྟེ་ད་ནས་བརྩིས་པའི་མི་ལོ་100་ལྷག་གི་རིང་ཡང་ང་ཚོས་མི་ཡུལ་དུ་འཚོ་དགོས་བྱུང་ན། ཕྱོགས་གང་ཅིའི་ཐད་ནས་དཀའ་ངལ་འཕྲད་ངེས་ཡིན་པས་གཉིས་སྨན་གྱི་ཐར་ལམ་འཚོལ་རྒྱུ་ནི་ཁ་ཚ་དགོས་གཏུགས་ཡིན་ཟེར་ཡ་འདྲ་པོ། ད་ཅི་སླད་དེ་སླད་ཟེར་ཡ་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། ཅི་སླད་ཟེར་ཡ་དེ་ཅིའི་ཕྱིར་ཟེར་ཡ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ཅི་སླད་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ་ལ་དགོས་པ་སྟོན་གྱི་ཡོད་རེད། གང་གི་ཆེད་ཟེར་ཡ་དེ་གི་དོན་དག་དེ་རེད། གཙོ་བོ་དེ་དགོས་པ་བསྟན་པ་ལ་ཅི་སླད། རྒྱུ་མཚན་སྟོན་པ་ལ་ཅིའི་ཕྱིར། ད་ཅི་སླད་ཞེས་པ་དེ་ག་འདྲས་ཅིག་རེད་ཟེར་ན། ང་ཚོས་ཅི་ཡི་སླད་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་དུ་བསྐྱོད་ནས་སློབ་ལ་བརྩོན་བཞིན་ཡོད། ང་ཚོས་འཛམ་གླིང་འདིར་ཅི་ཡི་སླད་དུ་འཚོ་བཞིན་ཡོད། རེད་བ། འོ་ཡ། འདི་ལ་དམ་ཞིག་སླེབས་འདུག་བ། འདི་དམ་ཡོད་མ་རེད། ཡོད། འོ་ལགས་སོ། དེ་འདྲ་ཡིན་ཙང་ཅི་སླད་ཟེར་ཡ་དེ་གཙོ་བོ་དགོས་པ་སྟོན་གྱི་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ཅི་འདྲ་ཟེར་ཡ་དེ་གིས་ག་འདྲས་སྟོན་གྱི་ཡོད་རེད་ཟེར་ན། ག་འདྲས་འདྲ་པོ་ཟེར་ཡ་དེ་རེད། དཔེར་ན་ཅི་འདྲ་ཞིག་ལ་མཁས་པ་ཟེར། ཅི་འདྲ་བྱས་ན་ང་ལ་གོ་སྐབས་འདི་ཐོབ་ཐུབ། ཨ་ནི་ཅི་འདྲ་བྱས་ཀྱང་བསམ་པ་རྣམ་དག་གིས་བྱེད་དགོས་ལབ་དུས་ཙམ་པ་ལ་གང་འདྲ་ཟེར་ཡ་དེ་རེད། ཅིའི་ཕྱིར་ཟེར་ཡ་དེ་གི་གཙོ་བོ་དེ་རྒྱུ་མཚན་སྟོན་དགོས་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཅི་ཡི་ཕྱིར། གང་གི་ཕྱིར་དང་འདྲ་བའི་རྒྱུ་མཚན་ཚུལ། དཔེར་ན་ཅི་ཡི་ཕྱིར་བུམ་པ་བདེན་མེད་དུ་འཇོག་ཅེ་ན། ཅི་ཡི་ཕྱིར་ང་ལ་ཁ་པར། ཨ་ནི་ཅི་ཡི་ཕྱིར། ཁྱོད་ཀྱིས་ང་ལ་ཅི་ཡི་ཕྱིར་ཁ་པར་བཏང་བ་ཡིན་ཟེར་ཡ་འདྲ་བོ། ཅི་ཡི་ཕྱིར་ང་ཚོ་མི་ཡུལ་དུ་གྱར་དགོས་བྱུང་བ་རེད་ཟེར་ཡ་འདྲ་བོ། འོ་དེ་གས་དེ་རྒྱུ་མཚན་རེད། ཅི་ཡི་སླད་ཟེར་དུས་དེ་དགོས་པ་རེད། ཅི་ཡི་ཕྱིར་ཟེར་དུས་རྒྱུ་མཚན་རེད། རེད་པ་ཡང་། ད་དེ་གོ་དོན་དེ་དང་མཐུན་པ་བྱས་ནས་དཔེ་ཆ་གི་ནང་ལོགས་ལ་ཡོད་པའི་དཔེ་བརྗོད་ཁག་ཅིག་ངས་ངོ་སྤྲོད་འབུལ་རྩིས་ཅིག་ཞུས་པ་ཡིན་ན། དཔེར་ན་གང་འདྲ་ནི་འཇུག་པ་དེ་ལ་ཡང་། དཔེར་ན་མཛོད་ཀྱི་ནང་ལོགས་ལ་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པའི། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ཡ་དེ་གང་འདྲ་དེ་ཨ་ནི་བདེ་བར་གཤེགས་པ་ལ་འཇུག་ཡ་དེ་ཁྱད་པར་གྱི་ཚིག་དང་འབྲེལ་བའི་སྒོ་ནས་འཇུག་པ་དེ་རེད། ད་ནང་བཞིན་གྱི་ང་ཚོ་རྩ་བ་ཤེས་རབ་ཀྱི་དབུ་ལ་ཡ་གང་གི་རྟེན་ཅིང་འབྲེལ་བར་འབྱུང་ཞེས་པ་ནི་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་པ་དེ་གི་ཚིག་དེའི་ནང་ལོགས་ལ་ཡ་གང་འདྲ་དེ་ཡང་ཁྱད་པར་གྱི་ཚིག་དང་འབྲེལ་བའི་སྟེང་ནས་ང་ཚོ་སྟོན་པ་ལ་འཇུག་སྡོད་ཡ་དེ་རེད། ད་ནང་བཞིན་གྱི་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ་གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཞེས་པ་དེ་གི་གང་འདྲ་དེ་ཡང་ང་ཚོ་འདི་ལ་སྟོང་པ་ཉིད་འམ་ཡང་མིན་ན་རྟེན་འབྲེལ་དེ་ལ་གོ་འགྲོ་ཡ་དེ་རེད། དེ་ཡིན་པ་དེ་ང་ཚོ་གསེར་ཕྲེང་གི་ནང་ལོགས་ལ་ག་འདྲས་གསལ་བསྡད་ཡོད་རེད་ཟེར་ན། ད་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་པའི་སྐབས་ཀྱི་ད་འདི་གི་ཚིག་འགྲེལ་དེ་མར་བསྐྱོན་ཡོང་དུས། ཐབས་གང་གིས་ན་རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པའི་རྣམ་མཁྱེན་གང་དང་ལྡན་ན་སྟེ་དེས་སོ། གང་སྒྲ་སྤྱི་སྒྲ་ཡིན་པའི་ཕྱིར། བྱེ་བྲག་རྣམ་བཅད་ལ་ཇི་ལྟར་གོ་ཞེ་ན། སྤྱི་སྒྲ་ཡིན་ཡང་ཁྱད་པར་གྱི་ཚིག་མཐུ་རྣམས་དང་འབྲེལ་བའི་ཕྱིར་གོ། གསེར་ཕྲེང་ནང་ལ་དེ་གསལ་པོ་འདུག་བ། དེ་ག་ནང་བཞིན་རེད། ད་ནང་བཞིན་གྱི་ཨ་ནི་རྣམ་འགྲེལ་འདི་ག་ཟེར་རེད། མཛོད་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ་ཡ། ཨ་ནི་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ། ཨ་ནི་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་བསྡད་ཡ་དེ་སྟོན་པ་ལ་གོ་བསྡད་ཡ་དེ་ག་འདྲས་བྱས་ནས་གོ་གི་ཡོད་རེད་ཟེར་ན། སྐྱོན་མེད་དེ། དེ་སྤྱི་སྒྲ་ཡིན་ཡང་། སྤྱི་སྒྲ་ཁྱད་པར་ལ་འཇུག་པ་ལ་ཨ་ནི་སྐབས་ཐོབ་ཀྱིས་འཇུག་པ། ཁྱད་པར་གྱི་ཚིག་དང་འབྲེལ་བའི་འཇུག་པ་སོགས་དུ་མ་ཡོད་པས། འདིར་ཀུན་ལ་མུན་པ་གཏན་བཅོམ་ཞེས་པའི་ཁྱད་པར་གྱི་ཚིག་དང་འབྲེལ་བའི་དབང་གིས་འཇུག་པའི་ཕྱིར་ཞེས་ནས། མཛོད་འགྲེལ་ཐར་ལམ་གསལ་བྱེད་ནང་ལ་འོ་འདི་གསལ་བསྡད་ཡོད་རེད་པ། དེ་རེད། ལགས་སེ། ད་ག་ནང་བཞིན་གྱི་ད་ཇི་སྙེད་ཟེར་བསྡད་ཡག་གི་ཚིག་དེ་དཔེ་ཆ་གི་ནང་ལ་བེད་སྤྱོད་ག་འདྲས་བྱས་ཡོད་རེད་ཟེར་ན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ཇི་སྙེད་ཟེར་དེ་ག་ཚོད་བཞུགས་ཡོད་ན་ཟེར་ཡ་དེ་རེད། གངྒཱའི་ཀླུང་གི་བྱེ་མ་ཇི་སྙེད་ཟེར་གྱི་འདུག་བ། དེ་རེད། ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ལ་འཇིག་རྟེན་བུད་མེད་ཇི་སྙེད་པ། དེ་ཀུན་སྐྱེས་པ་ཉིད་གྱུར་ཅིག་ཟེར་དུས་ཙམ་པ་ལ་འཛམ་གླིང་འདིའི་ནང་ལོགས་ལ་བུ་མོ་ག་ཚོད་ཅིག་ཡོད་པ་ཚང་མ་ལ་བུ་ཆགས་པར་ཤོག་ཟེར་ནས་ལབ་ཡོང་དུས་ཙམ་པ་ལ་ཇི་སྙེད་ཟེར་དུས་དེ་ག་ཚོད་ཅིག་ཡོད་ན་ཟེར། དེང་སང་ཕལ་སྐད་ལ་བྱས་པ་ཡིན་ན། ག་ཚོད་ཡོད་པ་ཡིན་ནའི་ཚང་མ་ཟེར་ཡ་དེ་ལ་ཇི་སྙེད་ཟེར་གི་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡང་རྣམ་མཁྱེན་དེ་ལ་གཉིས་བཞག་དགོས་རེད་པ། ད་ཡུལ་དེ་ལ་གཉིས་བཞག་ནས་ཇི་སྙེད་པ་ཟེར་ཡ་གཅིག་དང་ཇི་ལྟ་བ་ཟེར་ཡ་གཅིག་གཉིས་བཞག་གི་འདུག་ཇི་སྙེད་པ་ཟེར་དུས་ཀུན་རྫོབ་པའི་ཆོས་ལ་གོ་ཡ་དང་ཇི་ལྟ་བ་ཟེར་དུས་སྟོང་ཉིད་ལ་གོ་འགྲོ་ཡ་དེ་ཡང་། ཀུན་རྫོབ་པའི་ཆོས་དེ་དབྱེ་བའི་རྣམ་གྲངས་མང་པོ་རེད་པ། ཨ་ནི་ཇི་ལྟ་བ། སྟོང་པ་ཉིད་ཀྱི་རྣམ་འདི་ཁོ་དེ་ལ་དབྱེ་བ་བཀྲམ་དེ་རེད། དབྱེ་བ་ཚང་མ་སྟོང་གཞི་ཆོས་ཅན་སྒོ་ནས་དབྱེ་བ་བཀྲམ་པ་རེད་མ་གཏོགས། བུམ་པའི་གི་སྟེང་གི་བདེན་པ་མ་གྲུབ་པ་དང་ཀ་བའི་སྟེང་གི་བདེན་པ་མ་གྲུབ་པ་དེ་ལ་བདེན་པ་མ་གྲུབ་པའི་ཆ་ནས་ཁྱད་པར་བཅད་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཁོ་ལ་ཇི་ལྟ་བ་ལབ་ཀྱི་འདུག་བ། ཀུན་རྫོབ་པ་དེ་གས་དེ་ལ་ཇི་སྙེད་པ་ཟེར་གྱི་འདུག་བ། འོ་དེ་ལབ་དགོས་ཡ་རྒྱུ་མཚན་ཡང་དེ་འདྲ་རེད་འདུག་བ། ད་ནང་བཞིན་གྱི་ཇི་སྲིད་ཟེར་ཡ་དེ་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་ཟེར་དེ་ནི་ཇི་སྲིད་ཟེར་དེ་དེ་དང་། ད་ནང་བཞིན་གྱི་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ཡ་འདྲ་བ། དེ་གའི་ད་ནང་བཞིན་གྱི་ད་ཨ་ནི་དབུ་མ་འཇུག་པ་གི་ནང་ལོགས་ལ། རྨི་ལམ་ཇི་ལྟར་དེ་བཞིན་སད། ཨ་ནི་སད་འདིར་ཡང་། དངོས་རྣམས་རྫུན་ཡིན་སེམས་དེ་ཡོད་མ་ཡིན། སྤྱོད་ཡུལ་མེད་ཅིང་དབང་པོ་རྣམས་ཀྱང་མེད། འདི་ན་ཇི་ལྟར་སད་ཅིང་དེ་སྲིད་ཇི་སྲིད་དུ། མ་སད་དེ་སྲིད་དེ་ལ་གསུམ་པོ་ཡོད། སད་པ་ཆོས་རྣམས་གསུམ་ཆར་ཡོད་མིན་ལྟར། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་ལབ་ཀྱི་འདུག་བ། དེ་ལ་ཇི་སྲིད་དེ་སྲིད་ཀྱི་དཔེ་བརྗོད་དེ་བྱས། ད་དེ་གཞུག་གུ་དེ་ལ་ཇི་ལྟར་ཟེར་ཡ་དེ་དཔེ་ཆ་གི་ནང་ལོགས་ལ་དཔེ་བརྗོད་བྱེད་སྟངས་བྱས་པ་ཡིན་ན། གཉིས་པ་ཇི་ལྟར་ལ་ནི། གཉིས་པ་དེ་ལྟར་བཀབ་པའི་མཇུག་བསྡུ་བའི་སྐབས་དེ་ལ། མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡང་མེད་ཅེས་དོན་དེ་ཤེས་པར་གྱིས་ཟེར་ཡ་འདྲ་བོ་དབུ་མ་འཇུག་པ་གི་ནང་ལོགས། ད་ནང་བཞིན་གྱི། ཕལ་ཆེར་འདི་འདིར་བ་སྤྱོད་འཇུག་གི་ནང་ལོགས་ལ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་དབུ་མ་འཇུག་པ་གི་ནང་ལོགས་ལ་ཤེས་རབ་ཕར་ཕྱིན་ལྔ་པ་སྐབས་ལ། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གི་འདོད་པ་ཡིས། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློས། མི་མཉམ་ཡོན་ཏན་བླངས་ཏེ་དགེ་ཉིད་འགྲོ་ཟེར་ཡ་འདྲ་བོ། འོ་དེ་གས་དེ་ད་ང་ཚོ་ཇི་ལྟར་གྱི་དཔེ་བརྗོད་ཡིན་པ་བྱས། ད་ཇི་བཞིན་གྱི་དཔེ་བརྗོད་དེ་ག་ལ་ཡོང་ཡོང་དུས་དབུ་མ་འཇུག་པ་གི་ནང་ལོགས་ལ་ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་རྟོག་པའི་མེད་པར་བསྟན་པ་ཟེར་ཡ་ཆོག་པ། ས་བཅད་དེའི་སྒང་ལ་དབུ་མ་འཇུག་པ་གི་ནང་ལོགས་ལ་ཡང་མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན་རྣམས་ཀྱིས་བདག་ཉིད་ཇི་བཞིན་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད་ཟེར་ཡ་ཆོག་པ། ད་ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་རྟོག་པའི་མེད་པར་བསྟན་པ་དེ་རེད་པ། འོ་དེ་ག་ལ་ཇི་བཞིན་ཟེར་ཡ་དེ། ད་ནང་བཞིན་གྱི་རྨི་ལམ་གྱི་དཔེ་ཡིས་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པ་ཟེར་ཡ་ཆོག་པ། འོ་དེའི་སྐབས་ལ་ཡིན་ན། ཕྱི་རོལ་མི་སེམས་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཞེ་ན་དེ་བསམ་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས། ཡོད་མིན་དེ་ཚེ་ཁྱོད་ཀྱི་དཔེ་ཡོད་མིན། ཟེར་ཡ་དེ་སྒང་ལ་ཇི་བཞིན་གྱི་དཔེ་བརྗོད་བྱས། ད་ནང་བཞིན་གྱི་དབུ་མ་འཇུག་པ་གི་ནང་ལོགས་ལ་ཡང་ཤིང་རྟ་རང་ཡན་ལག་ལས་གཞན་འདོད་མིན། གཞན་མིན་མ་ཡིན་དེ་ལྡན་ཡང་མིན་ཞིང་། ཡན་ལག་ལ་མིན་ཡན་ལག་ཐ་དད་མིན། འདུས་པ་ཙམ་མིན་དབྱེ་མིན་ཇི་བཞིན་ནོ་ཟེར་ནས་མཐའ་བདུན་གྱི་ཐོག་ནས་མར་བཀག་ཡ་དེ་སྒང་ལ་ཇི་བཞིན་ནོ་ཟེར་ཡ་དེ་བེད་སྤྱོད་བྱས་ཡོད་རེད། ད་དེ་ཤོག་གུ་དེ་ལ་ཡ་ཅི་སྟེ་ཞེས་པ་དེ་བེད་སྤྱོད་བྱེད་ས་དེ་སྒང་ལ་སླེབས་ཡོང་དུས། བདག་གིས་འདི་ལྟར་བསྐྱངས་པའང་བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཨ་ནི་ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པ་བྱེད་ཟེར་ཡ་དེ་ད་ཕལ་ཆེར་སྤྱོད་འཇུག་གི་ཚིག་རེད་པ། ཅི་སྟེ་ཟེར་ཡ་དེ་ག་རེ་བྱས་ནས་ཟེར་ཡ་དེ་ལ་ཡང་ཅི་སྟེ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཟེར་ཡ་དེ་སྤྱོད་འཇུག་གི་མགོ་ལ་ཡོད་དེ། ཅི་སྟེ་ཟེར་ཡ་དེ་ལ་གལ་སྲིད་ལ་ཟེར་གྱི་རེད། དཔེ་ཆ་གི་ནང་ལོགས་ལ་ཅི་སྟེ་ཟེར་ཡ་དེ་མཚམས་མཚམས་གལ་སྲིད་ལ་གོ་གི་རེད། མཚམས་མཚམས་རྒྱུ་མཚན་ལ་གོ་གི་རེད་པ། འདི་རྒྱུ་མཚན་ལ་གོ་བ་དེ་རེད། ད་ནང་བཞིན་གྱི་འདི་དག་གིས་ཀྱང་རེ་ཞིག་ཕན་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། འོ་འདི་ལ་འདུག་པ། འདི་ག་རེ་རེད་ཟེར་དུས་ཙམ་པ་ལ་གལ་སྲིད་མི་གཞན་པ་གིས་མཐོང་པ་ཡིན་ན་དོན་ཡོད་འགྱུར་བ་རེད་ཟེར་བྱས་ནས་ལབ་འོང་དུས། ཅི་སྟེ་ཟེར་ཡ་དེ་ལ་གོ་རྒྱུ་མི་འདྲ་བ་གཉིས་ཡོད་རེད། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རབ་དགའ་ལ་མི་ནུས། བདེ་ན་མྱ་ངན་གདུང་སོགས་ལ། ཞེན་སོགས་ཅི་སྟེ་དགའ་མི་བྱེད་ཟེར་ཞུ་ད་ར་སྤྱོད་འཇུག་ནང་ལ། ད་འདི་ལེའུ་ག་ཚོད་ཡིན་ན་དྲན་པ་གསོས་ཀྱི་མི་འདུག་གང་ལྟར་འདིའི་ནང་ལོགས་ལ་ཅི་སྟེ་ཟེར་ཡ་དེ་ག་རེ་རེད་ཟེར་ན། གལ་ཏེ་སྡུག་བསྔལ་དེ་དེ་ཉིད་དུ་ཡོད་པ་ཡིན་ན་ཅི་སྟེ་ཨ་ནི་ས་དང་པོ་རབ་ཏུ་དགའ་བ་ལ་ག་བྱས་ནས་གནོད་ཀྱི་མ་རེད་ཟེར་ལབ་འོང་དུས། ཅི་སྟེ་ཟེར་ཡ་དེ་རྒྱུ་མཚན་ལ་གོ་འགྲོ་ཡ་དེ་འདྲའི་ཆགས་དགོས་ཡོད་རེད། ད་ནང་བཞིན་གྱི་ད་ཅིའི་ཕྱིར་ཟེར་བ་དེ་དཔེ་ཆ་ནང་ལ་ད་གང་དེ་ཡོད་རེད་པ། ང་ཚོ་རྟགས་གསལ་བཏང་དུས་ལ་ཡང་ཡོད་རེད་པ། ཅིའི་ཕྱིར་ཟེར་འདོད་རྟགས་མ་གྲུབ་ཟེར་དེ་ཡ་དེ་ལ་ཅིའི་ཕྱིར་ཟེར་དེ་ཡ་དེ་རེད། དཔེ་ཆ་ནང་ལ་དཔེ་མང་པོ་ཡོད་རེད། ངས་དཔེ་མཚོན་གཅིག་གཉིས་ཤིག་ཞུས་པ་ཡིན་ན། གང་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། ཐམས་ཅད་ལས་ལ་རག་ལས་ན། བདག་གིས་དེ་ལ་ཅི་སྟེ་བཀོན་ལབ་འོང་དུས། ཅིའི་ཕྱིར་ཟེར་དེ་ཡ་དེ་རྒྱུ་མཚན་ལ་གོ་འགྲོ་ཡ། ཅི་སྟེ་ཟེར་ཡ་དེ་ཡང་རྒྱུ་མཚན་ལ་གོ་འགྲོ་ཡ། ཡིན་ན་ཡང་བེད་སྤྱོད་བྱེད་སྟངས་མི་འདྲ་བ་གཉིས་བྱེད་དོ། བདག་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། ཨ་ནི་ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་སྟེ་བཀོན། ཅི་སྟེ་ཟེར་དེ་རྒྱུ་མཚན་ལ་གོ་འགྲོ་ཡ། དེ་དུས་དེ་འདྲའི་ཅིག་ནི་ཡོད་དེ་ཡ་རེད། ལགས་སེ། ཨ་ནི་ང་ཚོ་དེ་རིང་གི་ད་སྤྱི་སྒྲའི་གི་རྣམ་གཞག་གི་མདོར་བསྡུས་ཅིག་དེ་ཙམ་ཅིག་ཡིན། ཨ་ནི་ཐེངས་རྗེས་མའི་གི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།